ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཕྱི་སྲིད་ལས་ཁུངས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུས་པ། རྒྱ་ནག་གཞུང་ཕྱོགས་ནས་བོད་མིའི་ཆོས་ཕྱོགས་ཀྱི་ལམ་སྲོལ་ཐོག་ཐེ་བྱུས་བྱས་པ་དུས་ནམ་ཡང་ངོས་ལེན་གནང་ཐུབ་ཐབས་མེད་ཅེས་སྲིད་སྐྱོང་བདམས་ཐོན་ངེས་པ་སྤེན་པ་ཚེ་རིང་ལགས་ཀྱིས་གསུངས་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་དམིགས་བསལ་བཅར་འདྲི་ཞུས་པ། དེ་རིང་རབ་བྱུང་17བོད་རྒྱལ་ལོ་2148། རབ་གནས་ལྕགས་ལུག་ལོ་བོད་ཟླ་3པ་གི་ཚེས་15དང་། སྤྱི་ལོ་2021ལོ་ཟླ་4བ་གི་ཚེས་27གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་མུ་མཐུད་ངས་རང་ཁྱིམ་ནས་རྒྱང་སྲིང་ཞུ་གི་ཡོད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བསྐྱར་ནན་ཞུས་འདུག་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཀྱང་ཨ་རིའི་སྲིད་འཛིན་གཞོན་པ་ཁ་མ་ལ་ཧ་རི་སི་མཆོག་ལ་འབུལ་རྒྱུ་གི་ཞུ་ཡིག་ཐོག་ཚང་མས་ས་རྟགས་བཀོད་ནས། ཁོང་ལ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཐབས་སུ་རྒྱ་ནག་ལ་གནོན་ཤུགས་སྤྲད་དགོས་པའི་ནན་སྐུལ་ཞུ་དགོས་སྐོར་གསུངས་འདུག་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དགོན་པས་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་སྐུ་འཁོར་རྣམས་གློད་དགོས་པ་དང་། ཁོང་ཚོ་སྐུ་འཚོ་བཞུགས་ཡོད་ཚད་འཛམ་གླིང་ཡོངས་ལ་མཐོང་ཐུབ་པ་བཟོ་དགོས་པའི་རེ་སྐུལ་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བཀྲ་ཤིས་ལྷུན་པོའི་དགོན་པའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས། དེ་རིང་ཁོང་གི་སྐུ་ཡི་འཁྲུངས་སྐར་དུས་ཆེན་ཉིན་ང་ཚོས་རྒྱ་ནག་གཞུང་ལ་སླར་ཡང་རེ་སྐུལ་ཞུ་རྒྱུར། ལོ་ངོ་26གོང་ཉེས་མེད་ཐོག་འཛིན་བཟུང་བཙན་ཁྲིད་བྱས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཡབ་ཡུམ་སྐུ་མཆེད། དེ་བཞིན་སྐུ་ཞབས་བྱ་བྲལ་རིན་པོ་ཆེ་བཅས་འཕྲལ་དུ་གློད་གྲོལ་ཡོང་བ་དང་། མ་མཐར་ཡང་ཁོང་ཚོ་རང་དབང་གི་འཚོ་བར་ལོངས་སུ་སྤྱོད་ཐུབ་པ་དང་། ད་ལྟ་སྐུ་འཚོ་བཞུགས་ཡོད་པ་འཛམ་གླིང་མི་མང་ཡོངས་ཀྱིས་མཐོང་ཐུབ་པ་བཟོ་དགོས། ཡང་སེར་སྨད་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་མཆོག་གིས། སྐད་རྒྱབ་ཡག་གི་འཛམ་བུ་གླིང་གི་སྡིངས་ཆའི་ནང་ལ་སྐད་རྒྱབ་ཡག་དང་། ལས་འགུལ་སྤེལ་ཡག་དང་། མཉམ་ཞུགས་གནང་ཡག་དེ་ད་ང་ཚོའི་ཕྲག་པའི་སྒང་དེ་ཡོད་རེད། དེ་བཞིན་ཡང་མཛད་སྒོའི་ཐོག་སེར་བྱེས་མཁན་རིན་པོ་ཆེ་བསྟན་འཛིན་བྱམས་པ་ཆོས་བཟང་མཆོག་གིས་པཎ་ཆེན་སྐུ་ཕྲེང་10པའི་མཛད་རྗེས་རྗེས་དྲན་དང་སྦྲགས་བོད་མི་ཚོས་ཁོང་གི་བཀའ་སློབ་སྙིང་བཅངས་ཀྱིས་བཀའ་དྲིན་རྗེས་དྲན་ཞུ་དགོས་པའི་གཞེན་སྐུལ་གནང་སོང་། པཎ་ཆེན་རིན་པོ་ཆེ་སྐུ་གོང་མས་ཀྱི་ནས་ནང་གཏམ་བཀའ་སློབ་ནང་ལ་ཡང་ཨ་ནི་གསུངས་ཡོང་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་སློབ་དེ་སྙིང་བཅངས་ཀྱི་ཐོག་ནས་དེ་བཀའ་བཞིན་དུ་སྒྲུབ་དགོས་ཀྱི་རེད་ད། ད་ག་ནང་བཞིན་ང་རང་ཚོ་བོད་ཆོལ་གསུམ་གཅིག་ཏུ་འདྲེས་པའི་དེ་ནས་གོང་བུའི་ནུས་པ་དེ་གལ་ཆེན་པོ་དེ་གོང་འཕེལ་ཡག་པོ་བཏང་དགོས་རེད་ཟེར་ནས་འདུག་ཟེར་ནས་བཀའ་སློབ་ཡང་ཡང་ཕེབས་པ་དེ་ང་ཚོས་ཀྱིས་འདུག་ཟེར་ནས་ཕྱིས་སུ་གོ་གི་འདུག་བ། འོ་དེ་འདྲ་ཡིན་ཙང་ད་གཙོ་བོ་པཎ་ཆེན་རིན་པོ་ཆེ་གིས་ད་འདི་འདྲའི་གི་ད་སྐུ་ལས་བསྐྱོན་པ་དེ་ང་ཚོ་ད་རིང་གཅིག་པུ་བའི་གི་མཛད་སྒོ་ཙམ་མ་ཡིན་པ་ནམ་ཞག་རྒྱུན་དུ་ནས་ང་ཚོ་བཀའ་དྲིན་རྗེས་དྲན་ཡང་དུ་ཡང་དུ་ཞུ་དགོས་པ་དེ་གལ་ཆེན་པོ་རེད། མཛད་སྒོའི་ཐོག་སྦེང་ལོར་ལྷོ་སྤྱི་དང་སྦེལ་ཀོབ་ལུགས་བསམ་ས་གནས་འགོ་འཛིན་གཅིག་ལྕོགས་པ་ཐུབ་བསྟན་ཚེ་རིང་ལགས་ཀྱིས། རྒྱ་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་དགོས་པའི་དུས་ལ་བབ་ཡོད་པ་སོང་། རྒྱ་གཞུང་གིས་ཁོང་གློད་གྲོལ་ཡོང་བའི་རེ་སྐུལ་གནང་སོང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་ཕྱོགས་ནས་བོད་མིའི་ཆོས་ཕྱོགས་ཀྱི་ལམ་སྲོལ་ཐོག་ཐེ་བྱུས་བྱས་པ་དུས་ནམ་ཡང་ངོས་ལེན་གནང་ཐུབ་ཐབས་མེད་ཅེས་སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན་དྲ་ཐོག་མཁས་པ་གི་བགྲོ་གླེང་ཚོགས་འདུ་གི་ཐོག་གསུངས་གནང་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དེ་བཞིན་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གྱི་ཚོགས་པ་ཆེ་ཁག་གཉིས་བཅས་ཟུང་འབྲེལ་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་དང་དེང་སྐབས་དེའི་གལ་གནད་རང་བཞིན་གྱི་བརྗོད་གཞིའི་ཐོག་དྲ་ཐོག་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་སོང་། སྐབས་དེར་གཏམ་བཤད་གནང་མཁན་གྲས་སུ་ཡིན་པ་སྲིད་སྐྱོང་འོས་མི་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས། Chinese government wants to deprive the real Panchen Lama to fulfill his religious responsibilities, including རྒྱ་ནག་གཞུང་ཕྱོགས་ནས་པཎ་ཆེན་རིན་པོ་ཆེ་མཆོག་ནས་ མ་འོངས་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་གཙོས་པའི་ཆོས་ཕྱོགས་ཀྱི་འགན་འཁུར་བཞེས་རྒྱུར་བཀག་འགོག་བྱེད་རྒྱུ་ནི་མངོན་གསལ་རེད། གཉིས་པ། རྒྱ་ནག་གཞུང་གིས་ཁོང་གི་ཚབ་ཏུ་པཎ་ཆེན་གཞན་ཞིག་བསྐོ་གཞག་བྱེད་རྒྱུའི་དམིགས་དོན་གཙོ་བོ་ནི། མ་འོངས་པར་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ཐེ་ཇུས་བྱ་རྒྱུའི་ལག་ཆ་ལྟ་བུ་བེད་སྤྱོད་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཡིན་ན་ཡང་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོས་རྒྱ་ནག་གཞུང་ཕྱོགས་ནས་བོད་མིའི་ཆོས་ཕྱོགས་ཀྱི་ལམ་སྲོལ་ཐོག་ཐེ་ཇུས་བྱས་པར་དུས་ནམ་ཡང་ངོས་ལེན་གནང་ཐུབ་ཐབས་མེད་པ་ཞིག་དང་། རྒྱ་ནག་གཞུང་ཕྱོགས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་དང་གནས་སྟངས་ཇི་ཡོད་སྐོར་ཡོངས་བསྒྲགས་བྱེད་དགོས་སྐོར་གསུངས་གནང་སོང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ནས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་ཐོག་གནས་སྟངས་གཉིས་ཆགས་ཀྱི་ཡོད་པ་དང་། དང་པོ། རྒྱལ་སྤྱིའི་ཚོགས་པ་ཁག་གི་མཐོང་ཚུལ་ལ་པཎ་ཆེན་རིན་པོ་ཆེ་མཆོག་གར་སོང་མེད་པར་གྱུར་བའི་གནས་སྟངས་མུ་མཐུད་ནས་གནས་པ་དེ་ནི་རྒྱ་ནག་གཞུང་ནས་ཁྲིམས་འགལ་གྱི་བྱ་སྤྱོད་མུ་མཐུད་ནས་སྤེལ་བཞིན་པ་གསལ་པོ་དང་། རྒྱ་ནག་གཞུང་ཕྱོགས་ནས་པཎ་ཆེན་རིན་པོ་ཆེའི་ཐད་ཆབ་སྲིད་ཀྱི་གྲོས་འཆར་ཇི་ཞིག་ཡོད་རུང་གོང་ས་མཆོག་གིས་ཐེ་གཏོགས་མེད་པར། རྒྱ་ནག་གཞུང་ཕྱོགས་ནས་མ་འོངས་གོང་ས་མཆོག་གི་ཡང་སྲིད་དང་བོད་མིའི་ཆོས་ཕྱོགས་ཀྱི་ལམ་སྲོལ་ཐོག་ཁྲིམས་མཐུན་གྱི་མིང་ཞིག་འཇོག་ཐུབ་ཀྱི་མ་རེད་ཅེས་གསུངས་གནང་སོང་། ཡང་ད་རེས་ཀྱི་དྲ་ཐོག་བགྲོ་གླེང་ཐོག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་ས་གནས་འགན་འཛིན་རིག་འཛིན་ཆོས་སྒྲོན་ལགས། གསར་འགོད་དང་བོད་གནས་མཁས་པ་སྐུ་ཞབས་ཝི་ཇེ་ཀྲན་ཏི་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་སྐུ་ཚབ་འབྲུག་བསྟན་སྐྱིད་ལགས་མཉམ་ཞུགས་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཡུ་རོབ་ཡུལ་གྲུ་ཁག་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་འདུག་ཁོ་ཝིད་19་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ས་གནས་ཀྱི་དམ་དྲག་ལ་མ་ལྟོས་པར། འཛམ་གླིང་ས་ཕྱོགས་གང་ས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32་ལ་ཕེབས་ཀྱི་སྐུ་འོག་གི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་ལྟར། ཡུ་རོབ་ནང་གི་ཨི་ཊ་ལི་དང་ཨོ་སི་ཀྲི་ཡ། ནོར་ཝེ་བཅས་ཀྱི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་ཕྱི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ནས་སྲུང་བརྩི་ཞུས་འདུག་དེ་ནས་ཡང་ཉིན་དེར་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནང་གི་Eiffel Tower་ཉི་ཁྲིའི་ཐང་ཆེན་དུ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་ཞུ་སྐབས་ན་གཞོན་ཁག་ཅིག་གིས་མི་མང་ལ་བོད་ཀྱི་གླུ་གཞས་ཁག་ཅིག་གཟིགས་འབུལ་ཞུ་བ་དང་། ཡང་ནེ་དར་ལེནྜ་རྒྱལ་ས་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་གནང་སྐབས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོས་པའི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་བ་དང་སྦྲགས། པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་ཀྱི་གནད་དོན་འཁོད་པའི་ཞུ་ཡིག་ཞིག་ཀྱང་རྒྱ་ནག་གཞུང་ཚབ་ཁང་ལ་ཕུལ་གནང་འདུག་ལ་དྭགས་ཡུལ་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཐེངས་དང་པོ་སྲུང་བརྩི་གནང་འདུག་ས་གནས་ནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། ང་ཚོ་གི་དེ་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་བ་དང་སྦྲགས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གཅིག་གི་གནད་དོན་དེ་དེ་རིང་འདི་ལ་ཡ་སྐུ་མགྲོན་ལ་ཕེབས་ཡ་དེ་ལ་དྭགས་རི་ལྗོངས་ཡར་རྒྱས་ཚོགས་པའི་དེད་དཔོན་གཅིག་ཡ་དཔོན་པོ་ཆེ་ཁག་མང་པོ་ཅིག་འདུག་ཕེབས་ཀྱི་ཡོད་རེད། དེ་ངོ་སྤྲོད་དེ་ཁོ་རང་ཚོ་ལ་ཡ་གསལ་བཤད་བྱེད་ཡ་དང་པཎ་ཆེན་རིན་པོ་ཆེ་གི་ད་ཅིག་ཡ་མགྱོགས་ན་མྱུར་དུ་གློད་གྲོལ་ཡོང་ཡ་དང་སྐུ་གོང་མའི་རྣམ་ཐར་ཅིག་ཚུལ་བཞིན་དུ་བསྐྱང་ཡ་གི་ཆེད་དུ་ང་ཚོ་གི་ཡ་འདུག་དེ་རིང་དེ་འཁྲུངས་སྐར་དེ་སྲུང་བརྩི་ཞུ་ཡ་གི་དེ་གོ་སྒྲིག་ཞུས་པ་ཡིན། ལ་དྭགས་ནང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་ད་ལྟ་བར་སྣང་མེད་ཤོར་ཡོད་པའི་རྐྱེན་གྱིས་མ་འོངས་པར་ལ་དྭགས་ནང་ཁོང་གི་སྐུ་ཡི་འཁྲུངས་སྐར་དེ་གྲ་རྒྱས་པོ་ངང་སྲུང་བརྩི་ཞུ་རྒྱུ་དེ་གལ་ཆེན་པོ་རེད་འདུག། ངས་དེ་ནང་ཞུ་ཆེད་ལགས་ཀྱིས། འཛམ་བུ་གླིང་གི་ད་ནི་ག་ཟུག་ཡང་མ་ས་སྤྱི་ཚོགས་ཟེར་ན་ང་། འཛམ་གླིང་ནང་མི་སུ་ཞིག་ཡིན་རུང་འགྲོ་བ་མིའི་ཐོབ་ཐང་གི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གར་སོང་ཆ་མེད་དུ་གྱུར་བའི་གནད་དོན་དེ་གསང་བ་མ་བྱས་ནས་ཕྱི་ལ་སྟོན་དགོས་པའི་རེ་བ་དང་ཀུན་གཟིགས་རིན་པོ་ཆེ་མཆོག་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་ལམ་ཡོད། ང་དང་ཡིད་ཡུལ་ཆུང་བའི་ནང་ཨ་བི་ནི་ནི་ནི་རྒྱུ་ཀ་ནི་ཨིས་ཀ་དིག་པའི་ནང་། བོད་ཀྱི་སྐད་ཡིག་དང་ལ་དྭགས་ཀྱི་སྐད་འདི་གཅིག་མཚུངས་ཡིན་པ་དང་སྐད་ཡིག་འདི་ཡི་ཐོག་རྒྱ་གར་དབུས་གཞུང་གིས་སྣང་མེད་གཏོང་གི་འདུག་ལ། བོད་ནང་ལ་ཡང་རྒྱ་ནག་གཞུང་གིས་བོད་ཡིག་སྦྱོང་རྒྱུའི་རང་དབང་སྤྲད་ཀྱི་མེད་དུས་བཀའ་འགྱུར་དང་བསྟན་འགྱུར་ལ་སུས་དོ་སྣང་བྱེད་ཀྱི་རེད། I think I would request the local administration at the UT level, the Hill Council. ངས་རྒྱ་གར་གཞུང་དང་ལ་དྭགས་གཞུང་ཆ་ཚང་ལ་བོད་ཀྱི་དོན་རྩ་དང་རང་དབང་འཐབ་རྩོད་ལ་སྣང་བ་བོར་དགོས་པའི་རེ་བ་ཞུ་གི་ཡོད། ཨ་ནི་ཐོག་མའི་གི་ང་རང་གི་དམིགས་ཡུལ་འདྲ་བོ་འདི་ཨ་ནི་གཅིག་གི་སྡེ་ཁག་གཅིག་གྲ་འགྲིག་པོ་དང་ཨ་ནི་རྒྱ་ཆེན་པོ་དེ་འདྲ་ཞིག་ཡོང་གི་རེད་ང་རང་གི་བསམ་མ་སོང་། ཡིན་ན་ཡང་ཨ་ནི་ད་ལན་ད་གཅིག་གི་ཕར་ཚུར་ད་རོགས་པ་མང་པོ་ཞིག་ཐུག་ཨ་ནི་ཕར་ཚུར་གཅིག་གི་ངོ་ཤེས་པ་དེ་འདྲ་མང་པོ་ཞིག་ཐུག་ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་གདན་ས་བཀྲ་ཤིས་ལྷུན་པོ་གི་ལས་གཞི་ལྷན་ཁང་རེད། སྐྱབས་རྗེ་མཁན་རིན་པོ་ཆེ་ཁོ་རང་ཚོ་རྣམ་པའི་ངོས་ནས་ད་བཀའ་སློབ་ལམ་སྟོན་ཧ་ལས་པ་གནང་སོང་། འདི་གིས་ང་ལ་སེམས་གསོ་དང་ཨ་ནི་ལས་ཀ་བྱེད་ཡ་ལ་སེམས་ཤུགས་ནི་མ་བཟུང་པ་དེ་ཤུགས་ཆེ་རུ་དེ་འདྲ་ཞིག་ཆགས། ཡང་ལ་དྭགས་སློབ་ཕྲུག་ཚོགས་པའི་སྐུ་ཚབ་ཀྱིས་འདི་ག་རླུང་འཕྲིན་ཁང་ལ། ཡོང་རྒྱུའི་དུས་ཚོད་ལ་རིན་པོ་ཆེ་མཆོག་གི་སྐོར་ང་ཚོའི་ལ་དྭགས་གཞོན་སྐྱེས་ཀྱི་ངོས་ནས་ག་རེ་བྱེད་དགོས་ཀྱང་ང་ཚོས་གང་ཐུབ་ཅི་ཐུབ་བྱེད་རྒྱུ་ཡིན་ཅེས་གསུངས་ཀྱི་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུ། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་བོད་མི་60་ཙམ་གྱིས་ཇེག་སན་ཧའིཊ་ཞེས་པའི་བོད་མི་འདུས་སྡོད་ཀྱི་ལྟེ་གནས་ནས་འགོ་འཛུགས་ཀྱིས་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ལྟེ་གནས་ཊའིམ་སི་ཀུ་ཝེར་གྱི་བརྒྱུད་ནས་པཎ་ཆེན་རིན་པོ་ཆེ་རྒྱ་ནག་གཞུང་གིས་བཙོན་ནས་གློད་གྲོལ་གཏོང་དགོས་པའི་འཕྲེད་དར་འཕྱར་བ་དང་། ལས་འགུལ་འདིའི་སྐོར་གྱི་དགོས་འདུན་སྐོར་གྱི་ཡིག་ཆ་ཞིག་འགྲེམས་སྤེལ་བྱས་ཏེ། ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་དུ་རྒྱ་ནག་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་དེ་གནང་འདུག་གོང་གསལ་པཎ་ཆེན་སྐུ་ཕྲེང་11་པ་སྐུ་འོག་གི་འཁྲུངས་སྐར་དང་བསྟུན་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་གི་སློབ་མ་རྒན་གཞོན་ཁག་ཅིག་གིས་གོང་གསལ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་སྐོར་བསམ་ཚུལ་འཚོལ་བསྡུ་བྱས་པ་ཞིག་སྤེན་པ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དེ་ཡང་རྒྱ་མི་གི་བཙོན་ཁང་ནང་བསྡད་ཤག་ག་ཅི་ན་ན་ཁོང་ཚོས་འདི་རྒྱལ་བ་རིན་པོ་ཆེས་ངོས་འཛིན་བྱས་པའི་ཨ་ནི་རྫུན་མ་རེད་ལབ་ནས་ཁོ་རང་ཚོ་ད་པཎ་ཆེན་རིན་པོ་ཆེ་གཞན་པ་ཅིག་བྱས་ར། ཨ་ནི་ད་ལྟ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ད་དངོས་གནས་དེ་ཡང་ག་འདྲ་ཡོད་པའི་སུ་ཡིན་པའི་མི་ཚང་མ་གིས་ཧ་གོ་གི་མ་རེད། བོད་ནང་ནས་ད་བླ་མ་ཡ་རྩ་ཆེ་ཤོས་གཉིས་པ་དང་པོ་འདི་གོང་ས་མཆོག་རེད། གཉིས་པ་འདི་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་ཡ་སྤྱི་ལོ་1995་ལ་ཡ་གོང་ས་མཆོག་གིས་ངོས་འཛིན་བྱས་རེད། ཨ་ནི་ངོས་འཛིན་བྱས་པ་ནང་བཞིན་ཉི་མ་གསུམ་རྗེས་ལ་ཨ་ནི་རྒྱ་མི་རྒྱ་གཞུང་རྒྱ་མི་དེ་ཚོ་གིས་ག་རེ་པཎ་ཆེན་རིན་པོ་ཆེ་དང་ཁོང་གི་པཱ་ལགས་དང་ཨ་མ་ལགས་ཡ་བཟུང་ནས་ཨ་ནི་ད་ལྟ་ཁྱེར་འགྲོ་རེད། ཨ་ནི་ག་པར་དང་ག་འདྲས་བཞག་ཡོད་མེད་དེ་ཚོ་ཧ་གོ་གི་མ་རེད། བོད་ཀྱི་སྲོལ་རྒྱུན་དང་ནང་རང་ཆོས་ཕྱོགས་ཀྱི་འགྲོ་སྟངས་ཁོ་རང་གཞི་བྱས་ནས་ང་ཚོ་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་ཨ་ནི་ཡང་སྲིད་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་སྟབས་མ་ལེགས་པ་ཞིག་ལ་རྒྱ་མི་གིས་སྐུ་ཕྲེང་11་པ་ཆེན་པོའི་ཨ་ནི་ཡང་སྲིད་ངོས་འཛིན་བྱས་པའི་ཨ་ནི་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་ཨ་ནི་བཙོན་ལ་བཅུག་བྱས་ནས་ད་ལྟའི་ཆ་ལ་ནི་གར་སོང་ཆ་མེད་དུ་གྱུར་བ་རེད་ཡ། ད་དུང་ཡང་པཎ་ཆེན་རིན་པོ་ཆེ་ཁོང་ག་པ་ལ་ཡོད་མེད། གསོན་པོ་གནས་ཡོད་མེད། ཡང་ན་རྒྱ་ནག་ཏུ་ཡོད་མེད་དེ་འདྲའི་གནས་ཚུལ་དེ་འདྲའི་དམིགས་བསལ་གྱི་ནི་མི་སུ་གང་ཅིག་ཤེས་ཀྱི་ཡོད་མ་རེད། བྱས་ཙང་ནི་སེམས་པ་སྐྱོ་བོའི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ཁོང་ད་ཆུང་དུས་ནས་ད་སྐྱེ་བ་ད་མི་འདྲ་ད་དགུང་ལོ་ཆུང་ཆུང་ཁོ་རང་མི་འདྲ་ད་ཆབ་སྲིད་བཙོན་པ་ཆགས་ར། ཨ་ནི་ད་འདི་རྒྱ་མི་དེ་ཚོ་ད་ང་ཚོ་ལ་ཧ་ར་ད་ཁོང་ང་ཚོ་ལ་ཧ་ར་ད་ཞེད་སྣང་ལ་བ་ར་ད་ཁོང་ང་ཚོ་ལ་གནོད་སྐྱེལ་ས་རེད་བསམ་དུས་ཨ་ནི་ཁོ་ར་དགུང་ལོ་ཆུང་དུས་ཁོ་རང་ད་ཁྲིད་འགྲོ་ད་མིན་ད་ཨ་ན་བ་ང་ཚོ་ཧ་གོ་མ་ར་ད་གནས་ཡོད་མེད་ག་ཞིག་ཡོད་མེད་ཧ་གོ་ལོ་མ་ར། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ཆ་ལོ་ངོ་26་ཕྱིན་པའི་རྗེས་སུ་ཡང་ཁོང་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་སྐུ་གཟུགས་བདེ་ཐང་ངང་བཞུགས་རོགས་གནང་། ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པར་བཀའ་དྲིན་ཆེ།